ཨ་མི་རི་ཀས་རྒྱ་ནག་ལ་གྲོས་གཞི་གི་དོན་རྐྱེན་ནང་མང་ཚོགས་ཇི་ཙམ་རྐྱེན་འདས་སུ་བཏང་ཡོད་མེད་གསལ་པོ་བཟོ་དགོས་ཞེས་གསུངས་འདུག། བོད་ནང་གི་གཞོན་སྐྱེས་རྩོམ་པ་པོ་པད་མ་རྒྱ་མཚོ་ལགས་གློ་བུར་དུ་འཇུ་བཟུང་བྱས་པ། གོང་ས་མཆོག་གིས་དང་བླངས་ཞབས་ཕྱི་ལ་ཕེབས་ཀྱི་གཞོན་སྐྱེས་ཁག་ཅིག་ལ་མཇལ་ཁ་གནང་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱེད་ཀྱི་ཡིན། དེ་རིང་ནི་རབ་གནས་ས་ཁྱི་ལོ་བོད་རྒྱལ་ལོ་གི་2145ཟླ་བ་4པ་གི་ཚེས་22དང་2018སྤྱི་ཟླ་6པ་གི་ཚེས་5གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། ཨ་མི་རི་ཀས་རྒྱ་ནག་ལ་89གི་གྲོས་གཞི་གི་སློབ་ཕྲུག་གི་དམངས་གཙོ་གི་ལས་འགུལ་ལ་དྲག་གནོན་གྱི་དོན་རྐྱེན་ནང་དམངས་ཚོགས་ཇི་ཙམ་རྐྱེན་འདས་སུ་བཏང་ཡོད་མེད་གནད་དོན་གསལ་པོ་བཟོ་དགོས་ཀྱི་ཡོད་པ་སོགས་གསུངས་ཏེ། རྒྱ་ནག་གཞུང་གིས་ལོ་ངོ་29གོང་དམངས་གཙོ་གི་ལས་འགུལ་ལ་ཁྲག་དྲི་བྲོ་བ་གི་དྲག་གནོན་བྱས་པ་གི་ལོ་རྒྱུས་ལ་དྲན་གསོ་ཞུས་པ་གི་རྗེས་སུ། རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱ་རྒྱུ་མཚམས་འཇོག་དགོས་པ་གི་གཏམ་བཤད་བྱས་པ་རེད། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་གིས་ཡོངས་ཁྱབ་ཀྱི་སྤྱི་བསྒྲགས་ཤིག་གི་ནང་། རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་བོ་གི་དམངས་གཙོ་གི་ལས་འགུལ་ནང་ཉེས་མེད་མི་མང་ཚེ་སྲོག་ཤོར་བ་རྣམས་ལ་རྗེས་དྲན་ཞུ་དགོས་ཞེས་དང་། ཡང་ཁོང་གིས་ནོ་བེལ་ཞི་བདེ་གི་བྱ་དགའ་བཞེས་མཁན་རྒྱ་ནག་གི་དམངས་གཙོ་གི་ལས་འགུལ་བ་འདས་པོ་ལིའུ་ཞའོ་པོ་གསུངས་པ་གི་བཀའ་མོལ་ལུང་འདྲེན་གྱིས། གྲོས་གཞི་གི་དོན་རྐྱེན་ནང་འདས་གྲོངས་སུ་གྱུར་པ་གི་དམངས་ཚོགས་ཀྱི་རྣམ་ཤེས་ལ་ད་ལྟའང་བདེ་བ་ཐོབ་མེད་པ་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་གིས་སྤྱི་བསྒྲགས་དེ་གི་ནང་ཨ་མི་རི་ཀ་གི་ངོས་ནས་རྒྱལ་སྤྱི་གི་སྤྱི་ཚོགས་གཞན་ཁག་དང་མཉམ་དུ་རྒྱ་ནག་གཞུང་གི་ངོས་ནས་དོན་རྐྱེན་དེ་གི་ནང་དམངས་ཚོགས་ཇི་ཙམ་རྐྱེན་འདས་སུ་ཕྱིན་པ་དང་། ཇི་ཙམ་གར་སོང་ཆ་མེད་བྱས་པ། ཇི་ཙམ་འཛིན་བཟུང་དོ་དམ་བྱས་པ་སོགས་ཀྱི་གནས་ཚུལ་ཁ་གསལ་བཟོ་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀ་ལ་ཁ་རྡུང་དྲག་པོ་ཞིག་བཏང་བ་གི་ནང་། ཨ་མི་རི་ཀ་གི་ངོས་ནས་ཕྱོགས་ལྷུང་སྤངས་ཏེ། རང་སྐྱོན་ཡོ་བསྲང་ཐོག་ཁུངས་ལུང་མེད་པའི་སྐད་ཆ་བཤད་རྒྱུ་མཚམས་འཇོག་གིས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱ་རྒྱུ་མཚམས་འཇོག་དང་། ཕྱོགས་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་གཏོང་རྒྱུ་གི་ཚབ་ཏུ། འབྲེལ་ལམ་ཡར་རྒྱས་ལ་ཤུགས་སྣོན་རྒྱག་དགོས་པའི་གཏམ་བཤད་བྱས་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་གྲོས་གཞི་གི་ཉིན་མོ་སྲུང་བརྩི་དང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་གི་སྐོར། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་1989ལོར། རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་ཡི་དོན་རྐྱེན་དུ་རྒྱ་རིགས་སློབ་ཕྲུག་ཚོས་མང་གཙོ་དང་རང་དབང་དགོས་པའི་ཞེས་ངོ་རྒོལ་ལ། རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་བྱས་ནས་མི་ལོ་29ཕྱིན་ཡོད་པ་དང་། ཕྱི་ལོ་2018ཕྱི་ཟླ་6པ་ཚེས་4ཉིན། རྒྱ་གར་རྡ་རམ་ས་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཉིན་མོ་དེ་སྲུང་བརྩི་དང་། འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་དང་ཁོང་ཚོ་ཡི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། རེད། ད་ང་ཚོ་དེ་རིང་ལས་འགུལ་སྤེལ་ཡ་དེ་དེ་རེད། སྔོན་མ་1989གི་སྤྱི་ཟླ་4པ་གི་འདི་ད་ལྟ་སྤྱི་ཟླ་6པ་གི་ཚེས་4ལ་ང་ཚོ་གི་རྒྱ་ནག་ལ་ཡ་རྒྱ་ནག་གནམ་བདེ་སྒོ་མོ་ལ་ཡ་སྐད་འབོད་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ཡ་སྐད་འབོད་དེ་བྱུང་དེ་ལ་མཚན་གཅིག་ནང་ལོགས་ལ་རྒྱ་ནག་གི་ཕྲུ་གུ་ད་གྲངས་ཀ་བརྩི་བ་ཡིན་ན་གྲངས་ཀ་100ནས་1000ལྷག་ཅིག་ད་སློབ་གྲྭ་ཕྲུ་གུ་རྐྱང་རྐྱང་ལ་ཡ་དམར་གསོད་བཏང་འདི་བྱས་མཚན་གཅིག་ནང་ལོགས་ཁོང་གཙང་མ་ཟ་འདི་བྱས་ཡོད་རེད། ད་དེ་གི་ང་ཚོ་གི་གནས་ཚུལ་མང་པོ་ཞིག་ཕྱི་ལོགས་ཁྱབ་བསྒྲགས་འགྲོ་ཐུབ་མེད་ཙང་ང་ཚོ་གི་དེ་རིང་དེ་ལ་སླེབས་བྱས་ཨ་ནི་མི་ད་ལྟ་མ་གོ་མཁན་ལ་ང་ཚོ་གི་ཁྱབ་བསྒྲགས་བཏང་ཡ་རེད། མཉམ་དུ་ང་ཚོ་གི་དེ་རིང་དེ་སླེབས་བྱས་ང་ཚོ་ཁྱོད་ཚོ་མཉམ་དུ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ད་ཟེར། ང་ཚོ་དེ་ནམ་ཡང་ང་ཚོ་གི་འཐབ་རྩོད་ཆེད་ལས་ཀ་བྱེད་ཀྱི་ཡིན། ཁོང་ཚོ་གི་ཡིན་ནའི་དམངས་གཙོ་དང་རང་དབང་གཅིག་གི་སྐོར་ལ་ལས་ཀ་བྱེད་དུས་ག་དུས་ང་ཚོ་གི་ད་འཐབ་རྩོད་པ་གཅིག་པ་ཡིན་ཙང་འཐབ་རྩོད་པ་ཚོ་མཚོན་ཀྱང་ང་ཚོ་གི་དེ་ནམ་ཡང་ང་ཚོ་གི་ག་ལབ་དགོས་རེད། ད་གདུང་སེམས་མཉམ་སྐྱེད་ལ་ང་ཚོ་ལས་འགུལ་དེ་སྤེལ་གྱི་ཡོད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྐབས། རྒྱ་ནག་གི་རྒྱལ་དར་ནང་ཡོད་པའི་སྐར་མ་ལྔ་པོ་དེའི་ཚབ་ཏུ་ལྕགས་ཁྲབ་འཁོར་ལོ་ལྔ་བཞག་ཡོད་པ་དང་། ད་དུང་ལྕགས་ཁྲབ་འཁོར་ལོ་ཚོའི་མདུན་དུ་མི་གཅིག་ལངས་ནས་བསྡད་ཡོད་པ། དེའི་མཚོན་དོན་ག་རེ་ཡིན་མིན་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། རྒྱལ་དར་དེ་དངོས་གནས་བྱས་ན་དེ་རྒྱ་མིའི་རྒྱལ་དར་རེད། རྒྱ་མིའི་རྒྱལ་དར་དངོས་གནས་བྱས་ན་དེ་ལ་སྐར་མ་ལྔ་སླེབས་ཀྱི་ཡོད་རེད། ཡིན་ནའི་ལས་ང་ཚོ་གི་རྒྱ་མིའི་རྒྱལ་དར་དེ་ད་དེ་ག་ལ་ཆོབ་ཚ་བོ་རུ་བསྒྱུར་བྱས་ང་ཚོ་ག་བྱས་ན་དེ་ཊེང་མེན་ཊེང་ལ་བཟོས་ཡོད་རེད། མེ་ཤུགས་འཕུར་མདའ་དེ་སྔོན་མ་དེ་ལ་མདུན་ལ་མི་གཅིག་ལངས་བསྡད་འདུག་དེ་གང་རེད་ལབ་ན་སྔོན་མ་89ལ་ཡ་ད་ལྟ་དེ་གནམ་བདེ་སྒོ་མོ་ལ་ཡ་ད་སློབ་ཕྲུག་གི་དེ་སྐད་འབོད་བྱུང་དུས་སྐབས་དུ། མི་གཅིག་གིས་མེ་ཤུགས་འཕུར་མདའ་ད་གྲངས་ཀ་ཁ་ཤས་མདུན་ལ་ལངས་བྱས་ཨ་ནི་མེ་ཤུགས་འཕུར་མདའ་བཀག་ཡ་ད་དེ་འདྲ་བྱས་ཡོད་རེད། ཡིན་ནའི་མི་དེ་ད་ལྟ་ག་བར་དུ་ག་པར་ཡོད་མེད་དང་མི་དེ་སུ་ཡིན་མེད་དང་དེ་ཚོ་ག་འདྲ་ཡིན་མིན་ང་ཚོ་གིས་ཧ་གོ་གི་མ་རེད། ཡིན་ནའི་མི་དེ་ལ་ལྟ་ཅིག་ང་ཚོ་གིས་ག་རེ་མཚོན་འདུག་ལབ་ན། མི་གཅིག་ལ་སྙིང་སྟོབས་དང་མི་གཅིག་ལ་རང་དབང་དང་མི་གཅིག་སོ་སོ་གི་བྱེད་ཡ་གི་འདུན་པ་དེ་ཡོད་ན། ཨ་ནི་ང་ཚོ་གི་དེ་ནམ་ཡང་ང་ཚོ་གི་ག་ལ་མི་གཅིག་གིས་ནི་ཨི་ཀ་སི་20་བཏོན་ཐུབ་ཀྱི་རེད་ལབ་ནས་ང་ཚོ་གི་ད་ང་ཚོ་ལ་ཨེ་འདྲ་བོ་ད་སྤོབས་པ་སྤྲད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་ལས་འགུལ་དེ་ཉིད་ད་ག་རང་ཡིན། གཞན་ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་དེ་སྔོན་ལྕགས་ཁྲབ་འཁོར་ལོ་ཡི་མདུན་དུ་ལངས་མཁན་གྱི་མི་དེ་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གིས་གཙོས་པའི་སློབ་ཕྲུག་ཚོ་ཡི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཆེད་ཁྲིན་ཏུའུ་དང་ས་ཐག་འདི་རུ་ཡང་གནང་ཡོད་པ་རེད། སྐབས་དེར་བོད་མི་ཙམ་མ་ཟད་རྒྱ་གར་བ་དང་དབྱིན་ཇི་སོགས་ཡུལ་སྐོར་སྤྲོ་འཆམ་པ་མང་པོས་ཀྱང་ལས་འགུལ་སྐབས་མཉམ་དུ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྟོན་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བོད་ནང་གི་གཞོན་སྐྱེས་རྩོམ་པ་པོ་པད་མ་རྒྱ་མཚོ་ལགས། ནུབ་བྱང་མི་རིགས་སློབ་ཆེན་ནང་སློབ་གཉེར་གནང་བཞིན་པའི་སྐབས་རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་འཇུ་བཟུང་བཙན་འཕྲོག་གིས་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཐོན་གི། འདི་ག་རླུང་འཕྲིན་ཁང་གིས་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ཞིག་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཉེ་སྔ་སྤྱི་ཟླ་5་པ་གི་ཚེས་25་ཉིན་གྱི་ཞོགས་པར་རྨ་ཆུ་རྫོང་ཝ་ཝེ་ནས་ཡིན་པའི་བོད་ཀྱི་ན་གཞོན་རྩོམ་པ་པོ་གདོང་ཤར་པད་མ་རྒྱ་མཚོའམ་སྨྱུག་མིང་ལ་སོ་ལྟ་བ་ལགས་ལན་གྲུ་གྲོང་ཁྱེར་དུ་ཡོད་པའི་ནུབ་བྱང་མི་རིགས་སློབ་ཆེན་གྱི་སློབ་ཁུལ་གསར་པ་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་འཕྲོག་བྱས་ཏེ། ད་ལྟ་གི་ཆར་ཁོང་གང་དུ་ཡོད་མེད་དང་གནས་སྟངས་ཅི་ཡིན་སོགས་གོ་རྒྱུ་མེད་པ་བྱས་ཡོད་འདུག། གནས་ཚུལ་འདི་ཐོག་མར་མཁོ་སྤྲོད་གནང་མཁན་ཨོ་སི་ཀྲེ་ལི་ཡ་གི་ནང་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་དང་རྩོམ་པ་པོ་ལྷ་ཆ་སྦྱིན་པ་ལགས་ཀྱིས་བོད་ཀྱི་དུས་བབ་ལ་ངོ་སྤྲོད་བྱས་པ་འདི་ག་རླུང་འཕྲིན་ཁང་དུ་བསྐུར་འབྱོར་བྱུང་བའི་ནང་ཁོང་གིས་འདི་ལྟར་གསུངས་འདུག། ད་ན་ནིང་ཟིག་གི་རེད། ད་དེའི་ནང་ཆབ་སྲིད་ཀྱི་ང་ཆི་ཟིག་གོ་ནོར་གོ། གནད་དོན་འགྲོ་ཡོད་གི་ཟིག། ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་མང་སྤེལ་ཞོག་གི་ཟིག། ད་ཉི་དང་ཡར་ད་ཐུར་ད་འགྲོ་མང་ཡེ་དུ་མོ་ཡེ་གོ་ཟིག་གོ། ད་དུ་མོ་གི་གནས་ཚུལ་འགྲོ་གོ། ད་ར་ད་ཁ་སང་ཁི་ཉི་ཁར་ད་རེས་འདིའི་སྤྱི་ཟླ་5་པའི་25་གི་ཞོགས་པ་དེ་ད་ཁི་ཀ་འདི། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་ཁུལ་གསར་བ་དེ་ཀོ་ནས་ད་འཛིན་བཟུང་ལས་སོང་ཟིག་གི་གོ་གི། དེ་གི་ལས་ད་ད་ལྟ་བར་དུ་ད་གར་སོང་མི་ཤེས་གི། གནས་ཚུལ་ཁོ་ཤང་ཙི་ཟིག་གོ་ཟིག་ག་གོ་རྒྱུ་འགྲོ་མེད་གི། དེ་ཟིག་གོ་གི། དེ་གི་དེའི་ད་ཁི་ཀ་འཛིན་བཟུང་བས་གཏོང་ནོ་ཤུལ་ན་ད་ལོ་90་ལོན་དོན་དོན་ཁི་ཀ་ཧར་རྒན་ཟིག་ཡོད་གོ་གི། ད་དེ་ཧོན་ད་སེམས་ཅན་འགྲོ་ཡི་གོ་ནི་གནས་ཚུལ་འོ་དེ་མོ་ཟེར། པད་མ་རྒྱ་མཚོ་ལགས་ཀྱི་རོགས་པ་ཚོ་གིས་ཁོང་དང་སྤྱི་ཚེས་25་ཉིན་གྱི་ཕྱི་དྲོ་ལ་སྐད་འཕྲིན་གྱི་བརྒྱུད་འབྲེལ་མཐུད་བྱས་ཀྱང་རྒྱུན་ལྡན་མིན་པ་དང་། ཚེས་26་ཉིན་གྱི་ཉིན་རྒྱབ་ཁོང་གི་སྐད་འཕྲིན་ཐོག་ཁོ་རང་གི་པར་ཞིག་བཏང་ཡོད་ཀྱང་དེ་ནས་བཟུང་གོ་མེད་ཚོར་མེད་དུ་གྱུར་ཡོད་འདུག། རོགས་པ་ཚོ་གིས་རྗེས་སུ་ཁོང་འཛིན་བཟུང་བྱས་པའི་གནས་ཚུལ་ཤེས་རྟོགས་བྱུང་ཡང་ཕྱི་ལ་བསྒྲགས་པ་ཡིན་ན་ཁོང་ལ་གནོད་འགྲོ་བསམ་ནས་བསྒྲགས་མེད་ཀྱང་། རྗེས་སུ་ཁོང་ཚོས་ད་ལྟ་མ་བསྒྲགས་པ་ཡིན་ན་ཉེན་ཁ་དེ་ལས་ཆེ་བ་མཐོང་སྟེ་གསར་འགྱུར་བརྒྱུད་ལམ་ཁག་ལ་བསྒྲགས་པ་ཞིག་ཡིན་འདུག། རྩོམ་པ་པོ་སོ་ལྟ་བ་ལགས་ཀྱིས་ལོ་ཤས་གོང་བོད་ཀྱི་རྩོམ་རིག་གི་སྤྱི་སྟེགས་ཞེས་པའི་སྐད་འཕྲིན་འཕྲིན་སྟེགས་ཤིག་གཉེར་ནས་རྩོམ་ཡིག་འདྲ་མིན་སྤེལ་བ་དང་། ན་ནིང་ལོ་ནས་བཟུང་སྤྱི་སྟེགས་དེ་གི་ནང་ཆབ་སྲིད་དང་འབྲེལ་བའི་གནད་དོན་འདུག་ཅེས་རྒྱ་ནག་གཞུང་གིས་ཁོང་ལ་ཉེས་རྡུང་བཏང་སྟེ་གཏུག་བཤེར་འོག་བཞག་ཡོད་འདུག། གདོང་ཤར་པད་མ་རྒྱ་མཚོའམ་རྩོམ་པ་པོ་སོ་ལྟ་བ་ལགས་ནི་དགུང་ལོ་35་ཡས་མས་ཤིག་ཡིན་པ་དང་། སྤྱིར་དུ་ལོ་ན་90་ཟིན་པའི་ཕ་རྒན་ཞིག་ཡོད་འདུག། ཁོང་ནི་དེ་སྔ་རྭ་རྒྱ་ཤེས་རིག་ནོར་བུ་གླིང་དུ་སློབ་གཉེར་གནང་རྗེས་ཡུལ་ཤུལ་གྱི་སྒེར་གཉེར་སློབ་གྲྭ་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་མྱོང་ཡོད་པ་དང་། དབྱར་དགུན་གྱི་གུང་སེང་སྐབས་སུ་ཕྱིར་ཕ་ཡུལ་དུ་ལོག་སྟེ་ཡིག་རྨོངས་པ་ཚོ་ལ་བོད་སྐད་ཡིག་སློབ་ཁྲིད་གནང་མཁན་ཞིག་ཡིན་འདུག། ཁོང་གིས་སྙན་ངག་མང་པོ་བྲིས་ནས་བོད་ཀྱི་རྩོམ་རིག་དྲ་བ་དང་སྤྱི་ཚོགས་དྲ་ལམ་སོགས་སུ་བཞག་མྱོང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་4་ཉིན་རྒྱ་གར་དང་འབྲུག་སོགས་ཕྱི་རྒྱལ་རྒྱལ་ཁབ་ཁག་ནས་བོད་མི་གི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཏུ་དང་བླངས་ཞབས་ཕྱི་ལ་ཕེབས་པའི་གཞོན་སྐྱེས་ཁག་ཅིག་ལ་མཇལ་ཁ་གནང་བ་དང་། སྐབས་དེ་དུས་བསྩལ་བའི་བཀའ་སློབ་དུམ་བུ་ཞིག་གཤམ་དུ་གསན་གཟིགས་གནང་རོགས་ཞུ། བཙན་བྱོལ་བ་ཚོ་ཕལ་ཆེར་ཅིག་ག་ཚོད་most successful refugee community ཆགས་ཀྱང་རེད། ག་ད་འདི་ཡོང་ཡག་དེ་ང་རང་ཚོ་མི་མང་གི་དངོས་གནས་ཅིག་སེམས་ཁུར་བླངས་རེད། ཨའུ་ཞེ་དྲག་ཡག་པོ་རེད་ཤག། ཇོ་ད་ཁྱེད་རང་ཚོ་སོ་དེ་དང་དུ་དང་བླངས་ཐོག་ནས་ད་དེ་འདྲའི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད་ཤེས་སོང་ང་། དེ་བོད་པའི་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་མཚོན་གྱི་ཡོད་རེད། ང་ཚོའི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་བྱས་ནས་ང་ཚོའི་མི་རིགས་འདི་ཞེས་ད་མི་དེ་འདྲ་ལབ་ན་འགྲིག་མ་རེད་མ་གཏོགས་གཞན་གཅིག་གི་སློབ་པའི་བཟོ་འདྲ་དེ་འདྲའི་ཕལ་ཆེར་མ་རེད་ད། ང་ཚོ་བོད་མི་རིགས་འདི་ད་ཧ་ལས་པ་རེད་ཤག། ཀླད་པ་ཡི་ཞེ་དྲག་ཡག་པོ་རེད་ཤག་ལ། དེ་འདྲའི་གི་ཐོག་ནས་ང་ཚོའི་ད་སྐད་དེ་ནི་དེང་སང་གི་ད་modern subject ནང་ལོགས་ལ་བོད་པའི་སྐད་ཀྱི་མ་འདང་ཡོང་གི་མ་གཏོགས་གཞན་རྒྱ་གར་ནཱ་ལེནྡྲ་ད་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་དཔེ་དེ་མཁས་པའི་བསྟི་གནས་རེད་པ། ད་ནཱ་ལེནྡྲའི་གཞུང་འདི་ཚོའི་གྲས་ཀྱི་འགྲེལ་བཤད་རྒྱག་ཡ་བོད་སྐད་དེ་ཡག་ཤོས་རེད་ཤག། བྱས་ཙང་བོད་སྐད་ག་ཚོད་ཅིག་ ཚིག་འབེལ་པོ་ཡོད་པ་དང་དེ་ཚོའི་གྲས་དེ་human psychology and logic འོ་དེ་ཚོའི་གྲས་ལ། བོད་སྐད་ཧ་ལས་པའི་དེ་རེད་འདུག་ཕྱུག་པོ། བྱས་ཙང་ང་ཚོ་མི་རིགས་ཞེན་ཁོག་བྱེད་ཆོག་རེད་བྱས་ཙང་། ངས་བོད་ཤོག་དང་བོད་ཤོག་དང་ཟེར་ང་མོ་ཌརན་ཨེ་ཌུ་ཀེ་ཤན་ཁྱོན་ནས་སློབ་ཡོད་མ་རེད། ག་གེ་དབྱིན་ཇི་ཐེབས་ཆག་ཤེས་ཀྱི་ཡོད་རེད་བ། དེ་དབྱིན་ཇི་འགོ་བཙུགས་ཡ་དེ་ཕྱི་ལོ་1947ལོ་དེ་བ་ནས་ངས་བཙུགས་པ་རེད་བ། འགོ་བཙུགས་ཡ། དེ་ཨེ་ནི་ཡིན་ནའི་ད་ལྟའི་ཁྱེད་ཡག་པོ་ཤེས་ཀྱི་ཡོད་མ་རེད། ཨེ་ནི་བསམ་བློ་ཞིག་ལ་ང་དབྱིན་ཇི་ཤེས་དགོས་ཁྱད་མི་འདུག་བསམ་དྲན་གྱི། ཐེབས་ཆག་དེ་ནི་ཤེས་ཀྱི་ཡོད་རེད་བ་ཡ། ངོ་ཐོག་ད་ཤེས་དགོས་ཡ་དེ་ང་ཚོའི་བོད་པའི་ཡི་གེ་ནང་ལ་ཡོད་བསྡད་པའི་ཅིག་རིག་གཞུང་སེམས་ཁམས་རིག་པ་དང་ཅིག་ཨེ་ནི་ད་ག་ནང་བཞིན་དངོས་ཁམས་རིག་པ། དེ་ཚོ་ཆ་ཧ་ལས་པའི་གཏིང་ཟབ་པོ་འདུག་བ། ཆ་འདི་འདྲ་ཡིན་ཙང་ངས་ནི་བོད་ཤ་ཤ་དེ་ཚན་རིག་པ་འདི་འདྲའི་མཁས་དབང་འདི་འདྲ་ཐུག་ཙང་ནས་ངས་ཞབས་འདྲེན་ཁྱོན་ནས་ཞུ་གི་མེད་ད། ཤེས་སོང་། ག་གྲྭ་ཆས་གོན་དོ་རེད་བ། ད་གྲྭ་པ་ཅིག་ལྐུགས་པ་ཞིག་མེད་འགྲོ་བསམ་དེ་དྲན་མཁན་ཡོང་དེ་ཡོང་མ་དེ་ཕལ་ཆེར་ཡོང་མཁན་ཚོ་ཞུགས་དེ་ཚང་མ་ཧ་ལས་བསྡད་དེ་རེད། བྱས་ཙང་ཇི་སྲིད་ང་ཚོ་ད་ལྟ་བཙན་བྱོལ་ལ་ཡོད་བསྡད་པའི་ང་ཚོ་སྒྲིག་འཛུགས་དེ་ཇི་སྲིད་བོད་ཀྱི་ཚགས་ཚུད་པོ་བྱས་ནས་གནས་པ་དེའི་རིང་ལ་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་བོད་ཀྱི་ཤེས་ཡོན་རིགས་དེ་ཟིན་ཐུབ་ཡོད་རེད། བྱས་ཙང་སྤྱི་པའི་སྒྲིག་འཛུགས་འདི་དེ་ཚགས་ཚུད་པོ་ཞིག་མ་བྱུང་ན་ཨེ་ཡང་ཁག་པོ་ཡོད་རེད། བྱས་ཙང་ནི་ཧུར་ཐག་བྱེད་ཤོག་ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་ཨ་བེ་ཨ་བེ་ཞེས་པའི་དྲ་བརྙན་གསར་ཁང་བཙུགས་ནས་ལོ་ངོ་3འཁོར་བའི་དུས་སྟོན་ཐོག་བཀའ་སློབ་སྩལ་འདུག་བློ་བྷེ་ལགས་ཀྱིས་འདི་སྐོར་ཞིབ་ཕྲ་ས་གནས་ནས་གནས་ཚུལ་གཏོང་བ་གསན་གཟིགས་གནང་རོགས་ཞུ། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་རྟེན་གཞི་བྱས་པ། ཧིན་དིའི་སྐད་ཡིག་ནང་ཧི་མ་ཅལ་ཨ་བི་ཨ་བི་ཞེས་འབོད་པ། ཧིན་དིའི་ནང་དྲ་ལམ་དུ་འདོན་བཞིན་པ་ཧི་མ་ཅལ་གྱི་སྐབས་ཐོག་གསར་འགྱུར་བཙུགས་ནས་ལོ་3འཁོར་བར། སྤྱི་ཟླ་6པའི་ཚེས་པ་2ཉི་མ་ཀང་ར་ས་གནས་སུ་མཛད་སྒོ་ཟིག་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་མཆོག་དང་། རྒྱ་གར་གྱི་དཔོན་རིགས་གནད་ཡོད་མི་སྣ་སོགས་ཆེད་ཕེབས་གནང་སྟེ། ༸གོང་ས་མཆོག་ནས་གསར་ལས་ཁང་ལ་བྱིན་རླབས་གནང་བ་དང་འབྲེལ། མཛད་སྒོ་ལ་རྒྱ་གར་གནད་ཡོད་མི་སྣ་མང་པོ་ཟིག་ཕེབས་ཡོད་པ་ཚོར། རྒྱ་གར་གྱི་རིག་གཞུང་དང་སྲོལ་རྒྱུན་རྙིང་བ་དེ་འཛམ་གླིང་ལ་མཁོ་གལ་ཆེན་པོ་ཡིན་པ་གི་སྐོར་བཀའ་ཕེབས་རྒྱུར། So India's tradition or India's message of tolerance, message of ahimsa, and India's practice of religious harmony very relevant to today's world. འཚེ་བ་མེད་པ་ཡོང་ཐབས་ཀྱི་གནད་འགག་ནི་སྙིང་རྗེ་ལ་ཐུག་ཡོད་པ་དང་། དེ་ནི་རྒྱ་གར་གྱི་སྲོལ་རྒྱུན་ཟིག་ཡིན་པ་དང་དེ་དང་འབྲེལ་ནས་བཟོད་སྒོམ་ཡོང་གི་ཡོད་པས། རྒྱ་གར་ནང་ཆོས་ལུགས་ཕན་ཚུན་གྱི་བར་བསམ་ཤེས་བཟོད་སྒོམ་ཡོད་པ་ནི་ཧ་ལས་པ་ཟིག་ཡིན་ན། འཛམ་གླིང་ལ་འདི་རིགས་མཁོ་གལ་ཅན་དུ་གྱུར་ཡོད། ལྟ་གྲུབ་མི་འདྲ་བ་ཡོད་མིན་ལ་མ་ལྟོས་པར། ཆོས་ལུགས་ཚང་མས་ང་ཚོར་བྱམས་བརྩེའི་བསླབ་བྱ་གཅིག་གྱུར་གྱིས་གནང་གི་ཡོད་ན་ཡང་། མིང་ཙམ་མི་འདྲ་བ་ལ་བརྟེན་ཆོས་ཀྱི་མིང་ཐོག་ནས་རྩོད་རྙོག་ཡོང་བཞིན་པ་ནི་ཧ་ཅང་ཐབས་སྡུག་རེད། རྒྱ་གར་གྱི་བཟོད་སྒོམ་དང་འཚེ་བ་མེད་པ། ཆོས་ལུགས་མཐུན་སྒྲིལ་གྱི་སྲོལ་རྒྱུན་བསླབ་བྱ་ཁག་ནི། དེང་སང་གི་འཛམ་གླིང་ཤིན་ཏུ་ནས་ཀྱང་བེད་སྤྱོད་ཆེན་པོ་རེད་ཅེས་བཀའ་སྩལ་སོང་། ཡང་གོང་ས་མཆོག་ནས་བཀའ་ཕེབས་རྒྱུར། Now it is our sort of, I would say the responsibility, responsible to help, to serve as much as we can regarding revival of ancient Indian knowledge. རྒྱ་གར་ནང་རིག་གཞུང་རྙིང་བ་བསྐྱར་གསོ་ཡོང་ཐབས་ལ་འབད་བརྩོན་གང་ཐུབ་བྱ་རྒྱུ་ནི་ང་ཚོ་རྒྱ་གར་གྱི་དགེ་ཕྲུག་ཡིན་པའི་ཆ་ནས་ལས་འགན་ཡིན་པ་དང་། དེ་ཡང་ནང་ཆོས་བསྐྱར་གསོ་ཡོང་ཐབས་བྱེད་བཞིན་པ་མིན་པར། དེ་ནི་རིགས་ལམ་དང་སེམས་ཀྱི་ཚན་རིག་མྱོང་ཚོར་རིག་པ་སོགས་བསྐྱར་གསོ་གནང་གི་ཡོད་པ་དང་། ད་ཆ་ང་ཚོར་དགེ་འདུན་པ་ཁྲི་ལྷག་དང་བཙུན་མ་སྟོང་ཚོ་ཁ་ཤས་ཀྱིས་ལོ་ངོ་20ལྷག་གི་རིང་རྒྱ་གར་གྱི་རིག་གཞུང་རྙིང་བར་སློབ་གཉེར་གནང་ཟིན་པ་ཁག་ནི། ཁྱེད་ཚོར་རོགས་རམ་དང་ཞབས་ཞུ་སྒྲུབ་མཁན་གྱི་འབྱུང་ཁུངས་ཆགས་ཡོད་པས། དེང་རབས་ཀྱི་རྒྱ་གར་ནང་གནའ་བོའི་རྒྱ་གར་གྱི་བསམ་བློ་བསྐྱར་གསོ་བྱ་རྒྱུ་ནི། ངོས་ཀྱི་དམ་བཅའ་བཞི་བ་དེ་ཡིན་ལུགས་ཀྱི་སྐོར་གྱིས་བཀའ་ཕེབས་སོང་། His Holiness Dalai Lama ji, who has planted this tree 3 years ago, has come again to see how it has flourished. གོང་ས་མཆོག་ནས་ལོ་3སྔོན་སྡོང་བོ་འདི་བཏབ་སྟེ་ད་ལན་བསྐྱར་དུ་དེ་ཇི་ཙམ་རྒྱས་ཡོད་མེད་གཟིགས་པར་ཕེབས་ནས། ཁོང་གི་ཐུགས་སྟོབས་ཆེན་པོས་སྒོ་ཕྱེ་བཞག་པ་དེར། གང་འཚམ་ཐུགས་ཚིམ་པོ་དང་དགོངས་པ་དང་མཐུན་པ་ཟིག་བྱུང་ཡོད་པ་དང་། འཛམ་གླིང་དང་རྒྱ་གར་ཧི་མ་ཅལ་གྱི་གང་གི་བདེ་དོན་གྱི་ཐོག་ནས་ཀྱང་། དེང་སང་གི་དུས་ཚོད་ནི་གསར་འགྱུར་དང་མྱུར་མགྱོགས་ཀྱི་གནས་ཚུལ་ལ་ཐུག་ཡོད་པ། གོང་ས་མཆོག་ནས་ཀྱང་ངོས་བཞེས་གནང་གི་ཡོད་པ་ལྟར། ང་ཚོའི་གསར་འགྱུར་ལ་ཧི་མ་ཅལ་གྱི་སྐབས་ཐོག་སྐབས་ཐོག་གི་གསར་འགྱུར་ཅེས་བཏགས་ཡོད་པ་དང་། གསར་ཁང་གི་ལས་བྱེད་པ་ཚོས་ལས་དོན་ཚགས་ཚུད་གནང་བར་ཁོ་རང་གིས་བསྔགས་བརྗོད་ཡི་རང་ཡང་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཨ་རི་གི་གཞོན་སྐྱེས་ཁག་ཅིག་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་གི་འགན་ཁུར་ཡོད་པ་རེད་ཅེས་གོང་ས་མཆོག་གིས་བཀའ་སློབ་གནང་བའི་སྐོར་བློ་བྷེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། བོད་ཀྱི་ཆོས་དང་རིག་གཞུང་སྒོམ་ཉམས་ལེན་གྱི་སྐོར་བདུན་ཕྲག་དྲུག་གི་རིང་ཟབ་སྦྱོང་གི་ཆེད། ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཕོ་མོ་29དང་དགེ་རྒན་བཞི་བཅས་རྒྱ་གར་ནང་ཆེད་བཅར་གནང་ཡོད་པ་རྣམས་ཀྱིས། སྤྱི་ཟླ་6པའི་ཚེས་པ་1ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་དྲི་བར་བཀའ་ལན་གྱི་གོ་སྐབས་བཅས་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་ནས་བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ལ་ཐུགས་ཁུར་གནང་གི་ཡོད་པ་དང་། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་གི་ཡོད་པ་སོགས་བཀའ་སྩལ་བ་དང་བསྟུན། ཨ་མི་རི་ཁའི་གཞོན་སྐྱེས་ཚོར་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུར་འགན་ཁུར་ཡོད་པ་གི་སྐོར་བཀའ་སྩལ་སོང་། So you, young American, I think you have the responsibility. Try to reduce nuclear weapon, then eventually free nuclear weapon. ལོ་ཤས་གོང་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་མཁན་ཚོ་ལྷན་ཚོགས་ཤིག་གི་སར། ངོས་ཀྱིས་འཛམ་གླིང་འདིར་རྡུལ་ཕྲན་མཚོན་ཆ་མེད་པར་བཟོ་དགོས་ཞེས་ཁ་ནས་བཤད་པ་ཙམ་མིན་པར། ང་ཚོས་དུས་ཚོད་ཀྱི་རེའུ་མིག་བཟོས་ཏེ་ལོ་གཉིས་གསུམ་གྱི་ནང་གྲུབ་འབྲས་ཐོན་པ་དང་། འཛམ་གླིང་སྤྱི་ལ་ཁྱབ་པའི་ལས་ཀ་ཧུར་ཐག་བྱས་ན། འགྱུར་བ་དང་ཤུགས་རྐྱེན་ཟིག་སླེབས་ཡོང་གི་རེད་ཅེས་བཤད་མྱོང་བ་ལྟར། ཁྱེད་ཚོ་ཨ་མི་རི་ཁ་གི་གཞོན་སྐྱེས་ཚོར་རྡུལ་ཕྲན་མཚོན་ཆ་ཇེ་ཉུང་དུ་གཏོང་ཐབས་དང་། རིམ་པས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་འགན་ཁུར་ཡོད་པ་རེད། ཨ་མི་རི་ཁས་རང་བཞིན་གྱིས་སོ་སོའི་རྡུལ་ཕྲན་མཚོན་ཆ་མེད་པར་བཟོས་ན། རྒྱལ་ཁབ་གཞན་ཚོར་གནོན་ཤུགས་སྤྲོད་ཐུབ་པ་མ་གཏོགས། སོ་སོའི་མཚོན་ཆ་དེ་རིགས་ཉར་བའི་སྒོ་ནས་གཞན་ལ་བཀག་འགོག་བྱེད་ཁག་པོ་ཡིན་པ་དང་། བྱང་ཀོ་རི་ཡ་གི་ཉན་འཇོག་བྱེད་ཁག་པོ་རེད་སྙམ། ཁ་ཤས་ཀྱིས་མཚོན་ཆ་དེ་རིགས་ཉར་བ་དང་མཚུངས་ཡར་རྒྱས་སུ་གཏོང་བ་དང་། རྒྱལ་ཁབ་ཆུང་ཁག་ཁ་ཤས་ལ་རྡུལ་ཕྲན་མཚོན་ཆ་ཉར་མི་ཆོག་ཅེས་བཀག་འགོག་བྱས་ཀྱང་ཁག་པོ་ཡིན་ལུགས་ཀྱི་སྐོར་གྱི་བཀའ་སྩལ་སོང་། ཡང་གོང་ས་མཆོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐོར་བཀའ་ཕེབས་རྒྱུར། The specials of the five nations have some special right. I think that I feel undemocratic. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གཏན་འཇགས་རྒྱུན་ལས་རྒྱལ་ཁབ་ལྔ་ལ་དམིགས་བསལ་ཐོབ་ཐང་ཡོད་པ་ནི་དམངས་གཙོའི་ལམ་ལུགས་དང་མི་མཐུན་པར་མཐོང་། གཏན་འཇགས་རྒྱུན་ལས་རྒྱལ་ཁབ་ཁག་10ནས་15གི་བར་ཇེ་མང་དུ་བཏང་སྟེ་རེས་མོས་བྱ་ཐུབ་ན་ཡག་པོ་ཡོད་པ་ལས། དེང་སང་མཉམ་འབྲེལ་རྒྱལ་ཚོགས་སུ་བཟང་ཕྱོགས་ཀྱི་གྲོས་ཆོད་རེ་འགོ་བཙུགས་ཙམ་ཉིད་ནས། གཏན་འཇགས་རྒྱུན་ལས་རྒྱལ་ཁབ་ཚོས་བཀག་འཇོག་གི་ཡོད་པ་གི་སྐོར་གྱི་བཀའ་སྩལ་སོང་། ཁོ་རང་ཚོས་ཀྱི་གོང་ས་མཆོག་མཇལ་ཁ་ཞུ་ཡ་དེ་ཐེངས་དང་པོ་རེད་ལ། དེ་ཡིན་ཙང་ཨ་ལས་ཅིག་ད་ལྟ་ཅིག་མཇལ་ཁ་ཞུ་ཡ་དེ་གི་ཅིག་དགའ་ཚོར་དང་དེ་ཚོ་ད་ཞུ་བྱུང་ཡོད་རེད་དེ། ཁ་སང་ཁེ་ཉིན་ནས་ཉི་མ་གཉིས་གསུམ་སྟེང་པ་དེ་ཅིག་ཞོལ་ཞིག་གི་སེམས་ལ་ཅིག་དངངས་སྐྲག་བཟོ་ར་བས་ད་ཅིག་མཇལ་ཁ་ཞུ་ཡ་དེ་ནས་ཞིག་གོ་སྐབས་ཡོད་དུས་ཙམ་པ་དགའ་ཚོར་དང་དེ་ནས་ཀྱི་ཐོག་ནས་དུ་བྱུང་། ཁོང་གིས་སློབ་ཕྲུག་མང་ཆེ་བ་གཞོན་སྐྱེས་ལོ་19ནས་22གི་བར་ཡིན་པ་དང་། ད་ལན་ཁོང་ཚོ་ལ་གོང་ས་མཆོག་གི་མཇལ་ཁ་ཐེངས་མ་དང་པོ་རག་པ་དང་། ཁོང་ལ་བཀའ་འདྲི་ཁག་མི་འདྲ་བ་བཞི་དྲིས་ཐུབ་པར་དགའ་ཚོར་ཆེན་པོ་གནང་གི་འདུག་པ་མ་ཟད། དེ་སྔ་ཡང་མཇལ་ཁ་ཞུ་མཁན་གྱི་སློབ་ཕྲུག་ཚོར་མི་ཚེ་ལ་འགྱུར་བ་ཆེན་པོ་ཐེབས་པ་གི་སྐོར་གྱི་འགྲེལ་བརྗོད་གནང་གི་འདུག། Overwhelming compassion for everyone, so I was really honored to be in his presence and just listen to him talk. ནམ་རྒྱུན་ནས་ཀུན་ལ་བྱམས་བརྩེའི་ཉམས་ལེན་བྱ་རྒྱུར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མོ་རང་སྐུལ་མ་ཆེན་པོ་ཐེབས་ཡོད་པས། གོང་ས་མཆོག་མཇལ་བ་དང་ཁོང་གི་གསུང་ལ་ཉན་རྒྱུ་བྱུང་བར། དགའ་སྤོབས་ཧ་ཅང་ཆེན་པོ་བྱུང་བ་གི་སྐོར་ངོ་སྤྲོད་གནང་གི་འདུག། ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཚོས། རྒྱ་གར་ནང་བོད་ཀྱི་ཆོས་དང་རིག་གཞུང་གི་སྐོར་ཟབ་སྦྱོང་ད་རེས་ཐེངས་མ་10པ་ཡིན་པ་དང་། ཁོང་ཚོར་འབྲས་སྤུངས་དགོན་པ་དང་རིགས་ལམ་སློབ་གཉེར་ཁང་དུ་ཟབ་སྦྱོང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཐོག་སྤྱི་ལོ་2018ལོར་མངའ་རིས་ཀྱི་དར་ཆེན་སྐུ་བཞེངས་གནང་དུས། རིན་པོ་ཆེ་མཆོག་ནས་མངའ་རིས་དར་ཆེན་སྐུ་བཞེངས་གཙོས་པའི་བོད་ཀྱི་རིག་གནས་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་གནང་འདུག། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བར་གཞིགས་ན། སྤྱི་ཟླ་6པ་གི་ཚེས་3ཉིན་གྱི་རེས་གཟའ་ཉི་མ་ཉིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་འོག་ཨ་རིའི་ནིའུ་ཇར་སི་ནང་ཆགས་པའི་དཔལ་རྒྱལ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཞུགས་གནས་ཀརྨ་ཐོས་བསམ་ཆོས་གླིང་དུ་མངའ་རིས་དར་ཆེན་སྐུ་བཞེངས་ཀྱི་མཛད་སྒོ་གནང་བའི་ཐོག་སྐུ་མགྲོན་གཙོ་བོ་དཔལ་རྒྱལ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཐོག་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་དང་དགེ་འདུན་པ། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཚོགས་ཆུང་ཁག་གི་སྐུ་ཚབ་རྣམ་པ་དང་། ས་གནས་བོད་རིགས་གཙོ་བོ་བྱས་པའི་རྒྱ་རིགས་དང་ཧི་མ་ལ་ཡ། ཨ་རི་བ་བཅས་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་ཡོད་པ་དང་། མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་དཔལ་རྒྱལ་ཀརྨ་པ་མཆོག་གིས། མངའ་རིས་དར་ཆེན་སྐུ་བཞེངས་གཙོས་པའི་བོད་ཀྱི་རིག་གནས་ངོ་མཚར་ཅན་གཞན་མང་པོ་ཡོད་པ་མི་ཉམས་རྒྱུན་འཛིན་དང་བོད་ཀྱི་ཆོས་རིག་སྲུང་སྐྱོབ་གནང་དགོས་པའི་བཀའ་སློབ་སྩལ་གནང་འདུག། ད་གང་ལྟར་སྔོན་མ་བོད་ལ་བསྡད་པ་ནང་བཞིན་ཅིག་ད་ཡོད་མ་རེད་དེ། ཡིན་ནའི་ཅིག་སོ་སོའི་ཁོར་ཡུག་དེའི་ནང་ལོགས་ལ་ཡ་ཁོར་ཡུག་དེ་དང་ཅིག་སོ་སོའི་གི་ད་དེ་འཚོ་བ་དང་ད་ནང་བཞིན་གྱི་ ཁོར་ཡུག་དེ་དང་འཚམ་པའི་ཐོག་ནས་ཨ་ནི་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡ་ལས་ཀ་ག་རེ་བྱ་དགོས་པ། ཨ་ནི་ང་རང་ཚང་མ་རུག་རུག་བྱས་བྱས་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ནུས་པ་ག་འདྲ་འདོན་དགོས་འདུག་བ། དེ་ཚོའི་ཐོག་ལ་ཡིན་པས་ན་ང་ཚོས་དུས་དང་རྣམ་པ་ཀུན་ཏུ་འབད་རྩོལ་ཞུ་དགོས་ཡ་ཅིག་གནས་ཚུལ་ཆགས་ཡོད། མཛད་སྒོ་ཐོག་ཏུ་ཡང་མངའ་རིས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་ཀྱིས་ཚུར་འོག་གི་རྒྱལ་ཁབ་ནང་འཚར་ལོངས་མཛད་བཞིན་པའི་བོད་རིགས་གཞོན་སྐྱེས་ཚོས་དེ་རིང་དཔལ་རྒྱལ་བ་ཀརྨ་པ་སྐུ་མདུན་ལ་དམ་བཅའ་བཞག་སྟེ་བོད་ཀྱི་ཚོགས་པ་སྒྲིག་འཛུགས་ཁག་ནང་ཆ་ཤས་ལེན་ཐུབ་པར་དགེ་མཚན་ཆེན་པོ་ཡོད་སྐོར་གཏམ་བཤད་གནང་འདུག། མངའ་རིས་དར་ཆེན་སྐུ་བཞེངས་གནང་དགོས་དོན་དེ་ནི་སྤྱིར་ནང་པའི་གི་སངས་རྒྱས་པ་གི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་དང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཆོས་སྲིད་ཀྱི་མཛད་འཕྲིན་འཕེལ་བ། ལྷག་པར་དུ་ནག་ཚོགས་ཀྱི་དཔུང་ཚོགས་རྟག་ཏུ་འཛོམས་པ་མཛད་པ་བཅས་ཀྱི་ཆེད་དུ་དམིགས་བསལ་གྱིས་དར་ཆེན་བཙུགས་པ་ཞིག་ཡིན་འདུག། ཁ་ནི་ཧྥེ་ཡ་ཞེས་པའི་འཛམ་གླིང་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་གི་རྩེད་འགྲན་པ་མཉམ་ཞུགས་ཀྱི་ཐད་རྒྱ་ནག་གིས་ངོ་རྒོལ་བྱས་པ་རེད་འདུག། དབྱིན་ལན་གྱི་Independence News ཞེས་པའི་རང་དབང་གསར་ཤོག་གི་ཐོག་སྤྱི་ཚེས་3་ཉིན་གནས་ཚུལ་སྤེལ་བ་གཞིགས་ན། འདི་ལོ་གི་རྩེད་འགྲན་གོ་སྒྲིག་ཚོགས་ཆུང་གི་ངོས་ནས་བོད་ཀྱི་རྩེད་འགྲན་པ་ཚོ་ལ་མཉམ་ཞུགས་བྱེད་རྒྱུ་ལ་གོ་སྐབས་སྤྲད་པ་དང་། དེ་ཡང་བོད་ཀྱི་མིང་ཁུར་གྱིས་རྒྱལ་སྤྱི་གི་ཐོག་གི་རྩེད་འགྲན་པ་ཞིག་ཡིན་པ་ཙམ་གྱིས་རྒྱ་ནག་ལ་ཕོག་ཐུག་བྱེད་མཁན་ཞིག་ཆགས་ཀྱི་ཡོད་པ་བརྗོད་འདུག། ཁ་ནི་ཧྥེ་གི་རྩེད་འགྲན་ཚོགས་པ་གི་འགན་འཛིན་Paul Watson གྱིས་བརྗོད་དོན། རྒྱལ་སྤྱི་གི་མཚན་སྙན་ཡོད་པའི་གི་ཁེ་གཉེར་ལས་ཁུངས་འགའ་ཤས་ཀྱིས་རྩེད་འགྲན་སྦྱིན་བདག་གནང་རྒྱུ་གི་ཐོག་མ་ཁས་ལེན་མཛད་ཀྱང་རྒྱ་ནག་གི་གནོན་ཤུགས་འོག་སྦྱིན་བདག་དེ་ཚོ་བོད་ཀྱི་རྩེད་འགྲན་པ་ཚོ་ཕྱིར་འཐེན་གནང་དགོས་པ་དགོས་འདུན་བཏོན་ནས་མཐར་Paddy Power ཞེས་པའི་གི་རྩེད་མོ་གི་སྦྱིན་བདག་གཅིག་མ་གཏོགས་གཞན་ཚོ་ཕྱིར་འཐེན་བྱས་ནས་སྦྱིན་བདག་བྱས་མེད། རྩེད་འགྲན་འདི་ལྟ་བུ་ཞིག་ལ་སྦྱིན་བདག་གནང་རྒྱུ་ལ་རྒྱ་ནག་ལ་ཕོག་ཐུག་འགྲོ་སྟངས་ཀྱིས་མི་ཚོ་སྐྲག་སྣང་སྐྱེ་གི་ཡོད་པ་རེད་ཅེས་བརྗོད་འདུག། དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་གོ་སྒྲིག་གནང་བའི་གི་ཁ་ནི་ཧྥེ་འཛམ་གླིང་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ནང་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་རྩེད་འགྲན་པས་རུ་ཁག་གསུམ་དང་འགྲན་བསྡུར་ཐེངས་གསུམ་གནང་ཐུབ་ཡོད་པ་རེད། རང་གི་རྐང་རྩེད་སྤོ་ལོ་གི་མཉམ་འབྲེལ་ཚོགས་པ་དེ་གིས་འཛམ་གླིང་ནང་དྲག་གནོན་བྱེད་ས་གི་ས་ཁུལ་ཁག་དང་ངོས་ལེན་མེད་པའི་གི་ཁ་བྲལ་དུ་ཕྱིན་པའི་གི་ཚོགས་པ་སྒྲིག་འཛུགས་ཁག་ལ་རྒྱུ་མཚན་སྣ་མང་ལ་བརྟེན་ནས་རྒྱལ་སྤྱི་གི་གཞུང་འབྲེལ་གྱི་རྐང་རྩེད་སྤོ་ལོ་FIFA ནང་མ་ཚུད་པ་ཚོ་ལ་དམིགས་བསལ་སྡིངས་ཆ་སྤྲད་པ་ཞིག་རེད་འདུག། སྤྱི་ལོ་2013་ལོ་ནས་བཟུང་ཁ་ནི་ཧྥེ་ཞེས་པའི་གི་འཛམ་གླིང་རྐང་རྩེད་སྤོ་ལོ་གི་རྩེད་འགྲན་དེ་བཞིན་ལོ་གཉིས་རེ་གི་མཚམས་སུ་ཐེངས་རེ་གནང་གི་ཡོད་པ་རེད་ལ། འདི་ལོ་གི་2011་ལོ་གི་ནང་རྐང་རྩེད་སྤོ་ལོ་གི་རུ་ཁག་16་མཉམ་ཞུགས་ཀྱིས་རྩེད་འགྲན་པ་མང་ཆེ་ཤོས་དེ་ཆགས་ཡོད་པ་རེད། བོད་ཀྱི་རྩེད་འགྲན་རུ་ཁག་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་ད་རེས་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་དང་རྩེད་མོ་རྒྱལ་ཕམ་གྱི་གནས་ཚུལ་ལ་མ་ལྟོས་པར་འཛམ་གླིང་ལ་བོད་པ་ཚོ་མིག་དཔེ་ཞིག་བསྟན་རྒྱུ་དང་བོད་པ་རང་ཉིད་ལ་གོ་སྐབས་ཐོབ་ཚེ་སོ་སོ་གི་རྐང་པ་གི་ཐོག་ལངས་ཐུབ་པའི་འདུན་ཚད་ཡོད་ལུགས་བརྗོད་འདུག་པ་དང་། དེ་བཞིན་ཁོང་གིས་རྩེད་འགྲན་སྐབས་སུ་ང་ཚོ་གི་རྒྱལ་གླུ་ལེན་པ་དང་བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་བ་མཐོང་སྐབས་སུ་རྩེད་འགྲན་གྱི་དགོས་འདུན་མང་པོ་ཞིག་གྲུབ་ཡོད་པར་ངོས་འཛིན་ཐོབ་པའི་ཚོར་སྣང་ཙམ་ཞིག་བརྗོད་འདུག་ལ། ད་དུང་ཁོང་གིས། ཐོབ་པ་དང་ཤོར་བ་དེ་ཙམ་གལ་ཆེན་པོ་མིན་པ་དེ་ལས་ཀྱང་གལ་ཆེ་བ་ནི་ང་ཚོ་བོད་པ་འདི་ལ་འདྲ་མཉམ་ཡོད་པ་བསྟན་ཐུབ་པ་དང་ང་ཚོ་ཀྱང་རྩེད་འགྲན་ནང་ཞུགས་ཐུབ་པ་དེ་གི་མཚོན་དོན་གལ་ཆེན་པོ་ཡིན་ཞེས་བརྗོད་འདུག། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བཞུགས་སྒར་དུ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཞིག་གོ་སྒྲིག་ཞུས་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་གསན་གཟིགས་གནང་རོགས་ཞུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ལོ་2018་ཟླ་བ་6་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་མཚོན་ཆེད་དུ་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་འགོ་འཛུགས་གནང་སོང་བས། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཚོགས་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་48་པའི་གྲོས་ཆོད་ནང་གསལ་བོད་རིགས་གཞོན་སྐྱེས་དབར་འབྲེལ་ལམ་གོང་མཐོར་གཏོང་སླད། རྩེད་རིགས་འགྲན་བསྡུར་ཞུ་དགོས་གསལ་བའི་དགོངས་དོན་དང་། གཞན་ཡང་ཕྱི་ལོ་2018་ལོར་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་བཞིན་ཡོད་སྟབས་དེའི་ཆེད་དུ་ཡིན་ཅེས། རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡས་ཀྱི་ད་རིང་ལོ་ཡིན་ཞེས་བྱས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་བ་གཞིར་བཟུང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་རིང་གོ་སྐབས་འདི་ཞུས་བྱས་རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ལྷག་པར་དུ་ང་ཚོ་དེ་རྡ་རམ་ས་ལ་ལ་ཡ་བཞུགས་མཁན་ཞིག་ཡིན་པ་ཆ་ནས། རྡ་རམ་ས་ལ་ལ་ཡ་བཞུགས་མཁན་ཞིག་ཡིན་པ་ཆ་ནས་ཧི་མ་ཅལ་གྱི་ང་རང་ཚོ་གཞུང་འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། རྡ་རམ་ས་ལ་གི་མི་མང་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཧི་མ་ཅལ་གྱི་མི་མང་ཞེ་དྲག་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ད་རིང་གོ་སྐབས་འདི་ཞུས་བྱས་ཧི་མ་ཅལ་གྱི་གཞུང་རེད། ཧི་མ་ཅལ་གྱི་མི་མང་། རྡ་རམ་ས་ལ་གི་མཛད་གཙོ་རྣམ་པ་རེད། མི་མང་ཚོ་ལ་ཡ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བྱས་ཞུ་གི་ཡོད། རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་འགོ་འཛུགས་ཉིན་དང་པོའི་སྔ་དྲོ་རྡ་རམ་ས་ལའི་ཁུལ་དུ་གནས་སྡོད་རྒྱ་གར་བ་དང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒན་པའི་རུ་ཁག་དབར་མཛའ་འབྲེལ་གྱི་ངོ་བོའི་འགྲན་བསྡུར་ཞིག་བྱས་སྐབས། བོད་པའི་རུ་ཁག་གི་སྤོ་ལོ་བཞི་དང་རྒྱ་གར་རུ་ཁག་གི་སྤོ་ལོ་གཅིག་བཅས་བོད་པའི་རུ་ཁག་ལ་རྒྱལ་ཁ་ཐོབ་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་ས་གནས་ཁག་16་ནས་མཉམ་ཞུགས་གནང་ཡོད་པ་དང་། མཐའ་མའི་འགྲན་བསྡུར་འདི་སྤྱི་ཟླ་6་པའི་ཚེས་1་ཉིན་གནང་རྒྱུ་ཡིན་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་སྟེང་བོད་ཁྱིམ་རྩེད་ཐང་ནས། རྒྱ་ནག་ནང་གནམ་བདེ་སྒོ་མོ་ཆེ་བ་གི་ལས་འགུལ་གྱི་དོན་རྐྱེན་བྱུང་ནས་མི་ལོ་29་འཁོར་བའི་གི་དུས་དྲན་དང་བསྟུན། རྒྱ་ནག་གི་དམག་དཔུང་གིས་དྲག་གནོན་སྐབས་སུ་བརྒྱ་ཕྲག་འཁོར་ལོ་མདུན་དུ་ཞུམ་པ་མེད་པར་ལངས་མཁན་དཔའ་རྟགས་ཅན་གྱི་ཐན་མེན་ཞེས་གྲགས་པའི་གི་མི་སྣ་ཁོང་གི་སྙིང་སྟོབས་ལ་རྗེས་དྲན་ཞུ་བཞིན་ཡོད་འདུག་དབྱིན་ཡུལ་ལོན་ཌོན་དུ་རྟེན་གཞི་བྱས་པའི་གི་The Guardian གསར་ཁང་གིས་ཚེས་4་ཉིན་གནས་ཚུལ་སྤེལ་བ་ལྟར་ན། དྲུག་བཞི་གི་དོན་རྐྱེན་གྱི་དུས་དྲན་དང་བསྟུན། སྤྱི་ལོ་1989་ལོ་ལ་གནམ་བདེ་སྒོ་མོ་གི་ཐང་ཆེན་དུ་སློབ་ཕྲུག་ཚོ་གི་དམངས་གཙོ་གི་དགོས་འདུན་གྱི་ལས་འགུལ་ལ་ཁྲག་དྲི་བྲོ་བའི་གི་དྲག་གནོན་མཛད་བཞིན་པའི་གི་སྐབས་དེར། གནམ་བདེ་སྒོ་མོ་གི་ཐང་དཀྱིལ་དུ་རྒྱ་ནག་གི་དམག་དཔུང་གིས་ལྕགས་ཁྲབ་འཁོར་ལོ་གཏོང་དུས་སུ། དྲག་གནོན་ལ་བཀག་འགོག་གི་ཆེད་དུ་ལག་ལ་མཚོན་ཆ་གཞན་གང་ཡང་མེད་པའི་གི་མི་ཁེར་རྐྱང་ཞིག་གིས་ཞུམ་པ་མེད་པའི་རྒྱ་ནག་གི་དྲག་གནོན་ལ་གདོང་ལེན་བྱས་པའི་གི་བརྙན་པར་དེ་བཞིན་ད་ཆ་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་གི་རྒྱ་རིགས་མི་སེར་ཚོ་གིས་རྗེས་དྲན་ཞུ་བཞིན་ཡོད་པ་དང་། རྒྱ་ནག་གི་སྒྱུ་རྩལ་བ་དང་ཟུར་ཟ་རི་མོ་བྲིས་མཁན་པ་ཏེའོ་ཚའོ་ལགས་ཀྱིས་2011་ལོ་གི་ལྕགས་ཁྲབ་འཁོར་ལོ་གི་མི་ཞེས་པ་ལས་འགུལ་ཞིག་སྤེལ་བཞིན་པ་དང་། ཁོང་གིས་ལྕགས་ཁྲབ་འཁོར་ལོ་གི་མི་དེ་གིས་དེང་སང་རྒྱ་ནག་ནང་ཁུལ་གཞོན་སྐྱེས་ཚོ་གི་འགན་དང་མི་ཞིག་གི་འགྱུར་བ་གཏོང་ཐུབ་རེད་བསམ་པའི་གི་སྤོབས་པ་དེ་ཚོ་བརླག་པའི་གི་རྣམ་པ་ཞིག་མཚོན་ཐུབ་ཀྱི་ཡོད་ཅེས་གསུངས་འདུག་ཡང་ཁོང་གིས་ལས་འགུལ་བ་ཚོ་ལ་སོ་སོའི་ལྕགས་ཁྲབ་འཁོར་ལོ་གི་མི་དེ་དག་བཞིན་གྱོན་གོས་དང་རྣམ་པ་གང་གི་ཆ་ནས་ཚུལ་ལྡན་གྱིས་པར་རྒྱག་དགོས་པའི་གི་ལམ་སྟོན་ཀྱང་གནང་ཡོད་འདུག་གནམ་བདེ་སྒོ་མོ་ཆེ་བ་གི་དོན་རྐྱེན་གྱི་དུས་དྲན་དང་བསྟུན། ཧོང་ཀོང་ནང་གི་ལས་འགུལ་བ་གཙོས་བྱས་པའི་གི་འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་གི་རྒྱ་རིགས་དམངས་གཙོ་གི་ལས་འགུལ་བ་ཚོ་གིས་རྣམ་པ་འདྲ་མིན་གྱི་སྒོ་ནས་དུས་དྲན་དེ་གི་སྲུང་བརྩི་ལས་འགུལ་སྤེལ་བཞིན་པ་རེད། དེ་ནས་འབྲས་ལྗོངས་ནང་བོད་ཡིག་སློབ་གཉེར་མཛད་བཞིན་པའི་གི་སྐོར་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་པའི་སྐད་ཡིག་ལ་དོན་གཉེར་ཅན་ཚོའི་ཆེད་དུ་བོད་ཡིག་འཛིན་གྲྭ་འཚོགས་བཞིན་ཡོད་པ་རེད། དེ་ཡང་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་དགོངས་པ་གཞིར་བཟུང་། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནས་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ། ཕྱི་ལོ་2016་ལོ་ནས་འགོ་འཛུགས་ཀྱིས་ལོ་ལྟར་ཕྱི་ཟླ་4་པ་ནས་9་པ་བར་ཁྱོན་ཟླ་བ་6་ཙམ་གྱི་རིང་བོད་རིགས་དང་བོད་དང་རིག་གཞུང་གཅིག་པ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཡུལ་མི་བོད་པའི་སྐད་ཡིག་ལ་དོན་གཉེར་ཅན་ཚོའི་ཆེད་དུ་ཉིན་ལྟར་ཕྱི་དྲོའི་ཕྱག་ཚོད་3་པ་ནས་4་པ་དང་། 4་པ་ནས་5་པ་བར་སྔོན་འགྲོའི་བོད་ཡིག་སློབ་ཚན་དང་ནང་ཆོས་དང་འབྲེལ་བའི་སློབ་ཚན་སོགས་སློབ་ཁྲིད་གནང་གི་ཡོད་པ་རེད། ཚིག་གྲུབ་ཐུང་ཐུང་བཟོ་ཡ། ཚིག་གྲུབ་ད་ག་ཡང་ཕར་བལྟས་སུ་ཕར་རིང་དུ་བཏང་ནས། དེ་ནས་ཡང་སྒེར་གྱི་ཕར་རྩོམ་འབྲི་འདྲ་བོ་ཆུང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 ་དེ་འདྲ་བྱེད་ཡ་དང་། དེ་ནས་གྲངས་ཀའི་རྣམ་གཞག་ད་སྤྱིར་བཏང་ད། རྨང་གཞི་བོད་ཡིག་རྨང་གཞི་ཅིག་ག་འདྲ་དགོས་རེད་དེ། དེ་གི་དེ་ཚོ་ཚང་མ་ང་ཚོས་གཞི་ལ་བཞག་བྱས་ནས་དེ་འདྲ་བྱས་ཡོད། སྤྱིར་ནང་པ་སངས་རྒྱས་པའི་ལྟ་གྲུབ་དང་རིགས་ལམ་དེ་བཞིན་ནང་ཆོས་ལ་སློབ་གཉེར་བྱ་རྒྱུའི་ཆེད་དུ་བོད་ཡིག་ཤེས་རྒྱུ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་དུས། ཐེངས་འདིའི་བོད་ཡིག་འཛིན་གྲྭའི་ནང་གི་སློབ་ཕྲུག་ཕལ་ཆེ་བ་ནང་ཆོས་ལ་སློབ་གཉེར་བྱ་རྒྱུར་ཁོ་ནར་དམིགས་ཏེ་བོད་ཡིག་འཛིན་གྲྭར་མཉམ་ཞུགས་གནང་པ་ཞིག་རེད་འདུག་ནང་ཆོས་སྦྱང་ཡ་དེ་འདྲ་སློབ་སྦྱོང་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་འདི་བཞིན་ཡི་གེ་སྦྱང་ག་ཡོང་གི་ཡོད། འདི་བ་ལ་རྒན་ལགས་ཁོང་རང་ཚོས་དཔེ་མ་སྲིད་ཡག་པོ་བསླབ་གནང་གི་འདུག་ཨ་ནི་ང་རང་ཚོ་ཡིན་ན་དཔེ་མ་སྲིད་ཐབས་ཤེས་བཏང་གི་ཡོད། ཨ་ནི་ནང་ཆོས་ཀྱི་དོན་དག་ལ་ད་ཡིན་གཅིག་མིན་གཅིག་བོད་དེ་དགོས་ཀྱི་འདུག་ལ་དེ་བྱས་ནས་སྦྱང་ག་ཡོང་གི་ཡོད་ལ། In Buddhism, it's all written in Tibetan, so being a Buddhist possible. ནང་པའི་ཆོས་དང་འབྲེལ་བའི་དཔེ་དེབ་སངས་རྒྱས་ཀྱི་གསུང་བཀའ་འགྱུར་དང་ཕྱག་དཔེ་ཚང་མ་བོད་ཡིག་ནང་ཡོད་པ་དང་། ང་རང་ནང་པ་ཞིག་ཡིན་པའི་ཆ་ནས་ནང་ཆོས་ལ་སློབ་གཉེར་བྱ་རྒྱུའི་ཆེད་དུ་བོད་ཡིག་མ་ཤེས་པར་ཡོང་རྒྱུ་ཁག་པོ་ཡིན་དུས་ང་རང་བོད་ཡིག་འཛིན་གྲྭར་མཉམ་ཞུགས་གནང་པ་ཡིན། Number one purpose was that to learn my own language. ང་རང་བོད་ཡིག་སྦྱང་རྒྱུའི་དམིགས་ཡུལ་གཙོ་བོ་ནི་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་སོ་སོའི་ལུང་པའི་སྐད་ཡིག་ཤེས་རྟོགས་ཡོང་རྒྱུའི་ཆེད་དང་ནང་ཆོས་ལ་སློབ་གཉེར་བྱ་རྒྱུའི་ཆེད་དུ་ཡིན་སྐོར་ཁོ་མོས་འགྲེལ་བརྗོད་གནང་གི་འདུག་ཐེངས་འདིའི་བོད་ཡིག་འཛིན་གྲྭའི་ནང་བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་པོས་དོན་གཉེར་ཆེན་པོའི་ངང་མཉམ་ཞུགས་དང་སྦྱང་བརྩོན་གནང་བཞིན་པར། བོད་ཡིག་འཛིན་གྲྭའི་སློབ་དགེ་ལ་ཡང་དགའ་ཚོར་དང་འཐུས་ཤོར་མེད་པའི་ཐོག་སློབ་ཁྲིད་གནང་རྒྱུའི་འབད་བརྩོན་ཞུ་བཞིན་ཡོད་པ་རེད། བསླབ་མཁན་ང་རང་གི་ངོས་ནས་ད་དགའ་ཚོར་ཆེན་པོ་ཞེ་པོ་བྱུང་འདུག་གང་ཡིན་ཟེར་ན་ད་བོད་ཡིག་འདི་ང་རང་ཚོའི་ཕ་མེས་སྐད་ཡིན་དུས་ད་འདི་ད་ཉར་ཚགས་བྱེད་ཡ་དང་འདི་སྲུང་སྐྱོབ་བྱེད་ཡ་འདི་ང་རང་ཚོའི་ལས་འགན་ཡིན་དུས་ད་འདི་ང་ཚོའི་ངོས་ནས་ད་ཅིག་འཐུས་ཤོར་མེད་པ་བྱས་ཨ་ནི་སྦྱང་མཁན་ག་འདྲ་ཅིག་ཡིན་པ་ཡིན་ནའི་མི་རིགས་ལ་མ་ལྟོས་པ་ཨ་ནི་བསླབ་ཡ་གི་ང་ཚོས་འབད་བརྩོན་ཞུ་གི་ཡོད་ལགས། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དེ་བཞིན་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བཞེངས་གནང་མཛད་པ་དང་། དེ་ཡང་གཙོ་བོ་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དུས་ཀུན་ཏུ་མི་ཉམས་གོང་འཕེལ་སླད་བོད་དུ་བཞུགས་པའི་རྒྱལ་བའི་བཀའ་དང་མཁས་པའི་བསྟན་བཅོས་གཞན་ཡང་བོད་དུ་བྱུང་བའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཀྱི་གསུང་རབ་རྣམ་ཐར་རྣམས་དང་བོད་ཀྱི་མཁས་གྲུབ་དུ་མས་མཛད་པའི་རྒྱལ་རབས་ཆོས་འབྱུང་རྣམ་ཐར་སོགས་གདན་འདྲེན་ཞུས་ཏེ་འབྲས་ལྗོངས་ཀྱི་ཡུལ་འདི་ཉིད་སླར་ཡང་ཆོས་རྩིས་ཀྱི་ཡུལ་དབུས་སུ་གྱུར་པའི་རྟག་བརྟན་དང་དགོས་པ་དུ་མའི་ཆེད་དུ་གསར་བཞེངས་གནང་པ་ཞིག་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་སྐར་མ་5་ཅན་གྱི་མགྲོན་ཁང་ཨེ་རོ་སི་ནང་མ་བྱན་ཆེན་མོ་གི་ཕྱག་ལས་གནང་མཁན་བསྟན་འཛིན་བློ་བཟང་ལགས་ཀྱི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་ཞུས་པ་གསན་གཟིགས་གནང་རོགས་ཞུ། རྒྱ་གར་རྒྱལ་ས་ལྡི་ལི་གསར་པར་རྟེན་གཞིར་བྱས་པའི་སྐར་མ་5་ཅན་གྱི་ཨེ་རོ་སི་གསོལ་མགྲོན་ཁང་གི་བོད་རིགས་མ་བྱན་ཆེན་མོ་བསྟན་འཛིན་བློ་གསལ་ལགས་ཀྱིས་རང་ཉིད་ཀྱི་ཡུན་རིང་གི་འབད་བརྩོན་དང་སློབ་སྦྱོང་ཉམས་མྱོང་གི་གྲུབ་འབྲས་བཅས་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་མ་བྱན་གྱི་གོ་གནས་མཐོ་ཤོས་ཆོད་པའི་བོད་རིགས་ཤིག་ཆགས་ཡོད་པ་རེད། བསྟན་འཛིན་བློ་གསལ་ལགས་ནི་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན་ཞིང་། ཆུང་དུས་ཀོ་ལི་གྷལ་CST་སློབ་གྲྭ་ནས་འཛིན་གྲྭ་10་པ་དང་རྡ་ལམ་ཧོ་སི་ནས་འཛིན་རིམ་12་ཐོན་པའི་རྗེས་སུ་ཅན་དི་གྷར་དང་ལྡི་ལི་སོགས་སུ་ལོ་ཁ་ཤས་རིང་ཞལ་ལག་བཟོ་སྟངས་ཀྱི་སྦྱོང་བརྡར་གནང་བའི་རྗེས་སུ། སྤྱི་ལོ་2002་ལོ་ནས་2004་བར་དུ་ལྡི་ལི་ཐད་ཀྱི་ཕོ་བྲང་གསོལ་མགྲོན་ཁང་དུ་མ་བྱན་གྱི་ལས་ཀ་གནང་ཞིང་། དེ་ནས་རིམ་བཞིན་ལོ་མང་རིང་ལྡི་ལི་ཁུལ་གྱི་སྐད་གྲགས་ཆེ་བའི་སྐར་མ་5་ཅན་གྱི་གསོལ་མགྲོན་ཁང་བརྒྱད་ལྷག་གི་ནང་དུ་མ་བྱན་ཆེན་མོའི་ལས་འགན་གནང་བ་དང་། དེང་སང་ལྡི་ལི་གསར་པར་ཡོད་པའི་སྐར་མ་5་ཅན་གྱི་ཨེ་རོ་སི་གསོལ་མགྲོན་ཁང་དུ་མ་བྱན་དོན་ལྡན་པའི་འགན་འཁུར་བཞེས་བཞིན་ཡོད་པ་རེད། དེ་ནས་བསྟན་འཛིན་བློ་གསལ་ལགས་ཀྱིས་རང་ཉིད་ཀྱི་ཞལ་ལག་བཟོ་སྟངས་ཀྱི་སྦྱོང་བརྡར་ཐད་དུ་ཡུན་རིང་གི་འབད་བརྩོན་དང་སློབ་སྦྱོང་ཉམས་མྱོང་གི་གྲུབ་འབྲས་བཅས་ཀྱི་སྐོར་ལ་བརྗོད་དོན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བློ་གསལ་ཡིན། ཨེ་རོ་སི་ཧོ་ཊེལ་ནེ་རུ་པེ་ལེ་སི་ནས་ཡིན། ང་འདི་ད་ལྟ་འདི་ཀི་ཅན་འདི་ང་ཚོ་གི་འདི་རེད། ཀོ་ཕི་ཤོབ་ཀི་ཅན་རེད། ཨ་ནི་ང་རང་གོ་སྐབས་ལ་འདི་ནས་ང་རང་ལ་སྦྱང་ཡག་འདྲ་བོ་ཅིག་མང་ཤོས་ཅིག་འོ་འདི་ནས་བྱུང་། ག་ཚོད་ན་ངས་ཌིམ་སམ་ཡས་མཉམ་པོ་ལྟ་གི་ལྟ་གི་བྱས། དེ་མཉམ་པོ་ཨ་ནི་རྒྱ་མིའི་ཤེབ་དེ་གི་ཨ་ནི་ཁོ་རང་ང་རང་ཁོ་རང་མཉམ་པོ་ལ་ལས་ཀ་མང་པོ་བྱེད་དུས་ཙམ་ན་ཁོ་རང་གི་དགའ་བོ་འདྲ་བོ་བྱས་ནས་ཨ་ནི་ཅའི་ནིས་གི་པུ་ར་སེག་ཤན་འདི་ང་རང་ལ་ལྟ་ཡ་བྱས། འདི་མ་ཚད་ཨ་ནི་ཇ་པ་ནིས་ཡོད་རེད། ཇ་པ་ནིས་ཤེབ་ཅིག་ཡོད་རེད། དེ་མཉམ་པོ་ཨ་ནི་ཐའི་ཤེབ་ཅིག་ཡོད། དེ་མཉམ་པོ་བྱས་ཙང་ཨ་ནི་ཁོ་རང་ང་ལ་སུམ་ཆ་གི་ཨོ་ཝར་ཨོལ་ཨིན་ཅར་ཇི་འདྲ་བོ་ཅིག་ངེད་ཀྱི་ཟླ་བ་ཁ་ཤས་ཅིག་ངེད་ཀྱི་འདི་བྱས། འདི་ག་རང་བྱས། ཨ་ནི་འདི་བྱས་ཙང་ང་ལོ་བཞི་ཅིག་ཨ་ངས་པུ་ར་ད་འདི་ག་རང་ག་ལ་ཐའི་ཅའི་ནིས་ཇ་པ་ནིས་ལ་ད་ང་རང་ཉམས་མྱོང་འདྲ་བོ་ཅིག་ཡག་པོ་བསགས་ཡ་རག་སོང་། ཨ་ནི་སྤྱིར་བཏང་ནས་ཨ་ནི་རྒྱ་མིའི་ཤེབ་དེ་ཚོ་མཉམ་པོ་ཤེས་ཡ་དེ་འདྲ་དཔེ་མང་པོ་ཡག་པོ་བྱུང་། དེ་བཞིན་དུ་ཁོང་གིས་ཡུན་རིང་གི་འབད་བརྩོན་དང་གྲུབ་འབྲས་ལ་བརྟེན་ནས་ད་ཆ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་མ་བྱན་ཆེན་མོའི་གོ་གནས་མཐོ་ཤོས་ཐོབ་ཡོད་པ་དང་། དེ་ནས་ཁོང་གིས་བོད་རིགས་གཞོན་སྐྱེས་མ་བྱན་ཞལ་འདོན་ཡོང་མཁན་དང་། ལྷག་པར་དུ་ལྡེ་ར་ལྡུན་VTC་ནང་དུ་ཡོད་པའི་བོད་རིགས་སློབ་ཕྲུག་ཚོས་ཞལ་ལག་བཟོ་སྟངས་སྦྱོང་བརྡར་གྱི་ཐད་དུ་དོ་སྣང་ཆེན་པོ་བྱེད་དགོས་པ་དང་། གལ་སྲིད་ང་ཚོས་མུ་མཐུད་འབད་བརྩོན་དང་དཀའ་ལས་བརྒྱབ་པ་ཡིན་ན་མ་འོངས་པར་ལས་ཀ་མ་རག་པའི་སེམས་ཁྲལ་མེད་པ་སོགས་ཀྱི་སྐོར་ལ་བརྗོད་དོན། ལྡེ་ར་ལྡུན་ཡོད་ནི་གོ་སྐབས་བཟང་པོ་རེད་བ། ཨ་འདྲའི་ཊེ་ནིང་ཕའིབ་སི་ཊར་ཧོ་ཊེལ་ལ་རག་གོ། འདི་ཚོ་ཊེ་ནིང་འདི་ལ་དོ་སྣང་ཅིག་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་དམིགས་སུ་བཀར་ནས་ད་ང་རང་དུས་ཚོད་བྱུང་མ་སོང་། མ་གཞི་ཕྱི་ཟླ་6་པའི་གི་ཕལ་ཆེར་ཏ་རིག་11་ཙམ་ལ་ང་རང་ཅིག་དུས་ཚོད་ཅིག་བྱུང་སོང་ན་ང་རང་ཕ་གིར་འགྲོ་ནས་ང་རང་སྐད་ཆ་བཤད་ཡ་གི་འདི་འདྲ་བོ་ཅིག་ཡོད། དེ་ནས་བསྟན་འཛིན་བློ་གསལ་ལགས་ཀྱིས་ལྡི་ལི་ཁུལ་གྱི་གསོལ་མགྲོན་ཁང་མང་པོའི་ནང་དུ་ལོ་ངོ་17་ལྷག་གི་རིང་དུ་མ་བྱན་གྱི་ལས་ཀ་བྱེད་པའི་སྐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སེམས་ལ་བཟུང་ནས་ལས་ཀ་དྲང་པོ་དང་ཚང་མ་ལ་བརྩི་བཀུར་དང་འདྲ་མཉམ་གྱི་ལྟ་བའི་ཐོག་ནས་ཧུར་བརྩོན་གནང་ཡོད་པ་སོགས་ཀྱང་བརྗོད་ཡོད། ༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ད་ང་ཚོ་གོ་སྐབས་འདི་འདྲ་ཡག་པོ་ཅིག་རག་ཡོད། ང་རང་ལ་ཕར་ཚུར་ནས་ད་དངོས་གནས་ཁོ་རང་ཧ་ད་བར་དུ་རྒྱ་གར་གྱི་མཉམ་པོ་ལས་ཀ་ཨེ་འདྲ་ཕྱིན་ལོ་མང་པོ་འདི་འདྲ་ལོ་16་17་ལས་ཀ་ཕྱིན་ཏེ་ང་རང་ཁོ་ཚོ་གི་ཌི་ཕ་རེན་ཤི་ཨེ་ཊི་འདི་འདྲ་ཅི་ཡོད་མ་རེད། སོ་སོ་གི་དྲང་པོ་བྱས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་དང་བལ་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།